ཨ་ཡོ། སི་རི་ཡས་ཁོ་རང་འགྱུར་ང་ད་ཡོད་ཤི་གི། ཁྱོད་མི་འདུག་ཨ་རེ་ང་གཅིག་པུ་རེ་དཀྱིལ་མ་ལ་འདུག་ཧ་ལས། མཐོང་ད་ད། འདུག་ཚུ་ཤུ་ཏི། དཀྱིལ་མ་ང་གི་སྦྱར་ད་ཚུ་འདི་ལ། དུས་ཚོད་སྦྱར་རེད། ཨོ་དེ་ལས། བས་ན་འགྲོ་ཡ་འགྲོ་དེ། བྱུང་ད་ད་བས་ན་འགྲོ་ཡ་ད་ཚོ། ཨ་ནི་ཤི་ད་ཚོ་དེ། ད་བསམ་གྱི་འུར་སྐད་ཅག་མ་ང་ཤི་ཏུ་ཡ། ཁ་བོ་དུ་འདི་སྐད་ཤིང་བསམ་གྱི་འུར། དེང་སང་མེད་འགྲོ། ཨ་སེ། ཁྱོད་ཡོད་ག་འདི་ཡོད། ཁྱོད་ག་འདི་ཡོད་ལ་ག་འདི། ག་འདི་ག་འདི་ཡོད། ག་འདི། ག་འདི་ཏིང་ངེ་འདི་ལས་དོ་ནི། ཡེ་ལ། འདི་དུ་ཐུར། ཐུར་ཟེར། ཐུར་ནི་ག་ལ་ཧའི་ལ། དེ་རིང་ང་གཉིས་མཉམ་དུ་ཆོམ་ཕྱིན་མེད། ཆོམ་མ་ཆོམ་མ་རེད། ཁོ་མཐོང་རེད་ད། ག་འདི་ཕྱིན་མ་སོང་། མ་རེད་མ་རེད། ཁྱོད་ག་འདི་ཕྱིན་མེད་མོ་ཚི། མཐོང་མ་རེད། ཨ་ལས་མཐོང་ཡོད་འདུག་ལ་སོང་། ལེ་བ་གཅིག་པོ་ཧ་གོ་སོང་ཡུ་ཊུབ། ཨ་ལས་ཡུ་ཊུབ་ནས་ཧ་གོ་རེད། ག་འདི་ཧ་ཅིང་ཏེ་ལ་ཏིས་ཕ་ནི་ཚོ་རུ་ཤི་ར། ཁ་རཤ་མེད་ཨ་ཡ་ག་འདི་ལ། ད་ཁ་རཤ་ལེ་རེད་ད། ཡ་ཡ། सिर्फ तुमसे कसम की कसम है कसम। ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel. ཨ་མ་བསྟན་བཟང་བློག། ཨ་མ་བསྟན་བཟང་ཨ་ནི་དེ་རིང་ཨའུ་ཊིང་ཡིན་རེད་བ། ཨ་ནི་དེ་རིང་ངས་འདུག་སེ་བྱས་ནས་ཨ་ནི་བིར་ལ་སླེབས་ཡོད། བིར་ལ་སླེབས་བྱས་ད་ང་ལས་ཀ་ཏིས་མ་ཞིག་མེད་རེད་བ། ལས་ཀ་དེ་ཚང་མ་ཚར་སོང་། ད་ང་ཨ་ནི་བསམ་སི་ལ་ཡ། ད་ང་དེ་ལ་ང་རང་སློབ་གྲྭ་གཅིག་པ་ཨ་ནི། དེ་ལ་བིར་ལ་ཨ་ནི་ཁོ་རང་དེ་བསྡད་དགོས་རེད་ར། ཁོ་རང་ཧས་བེན་ཨ་ནི་དེ་བིར་ག་ཅིག་ཀོང་ལ་རེད། བྱས་ཙང་མོ་ཧའུས་ཝའིཕ་རེད། ནང་ལ་བསྡད་སྡོད་རེད། ང་མོ་རྩར་འགྲོ་ཡ་ཡིན། སུ་ཡིན་པ་དེ་ང་ཚོ་པ་ཏི་ལི་གུལ་ཨེགས་བུ་མོ་རེད། བྱམས་པ་ལྷ་མོ། ཨ་ནི་མོ་རང་ང་ཚོ་པ་ཏི་ལི་གུལ་སློབ་གྲྭ་གཅིག་པ་བྱས་ཁ་སང་པོ་དཔེ་ཡོད་ར། ང་མོ་རྩར་འགྲོ་ཡ་སྔོན་མ་མོ་ལས་རེད། ཀྱང་བིར་དོ་ལས་སུ་ལས་ཀ་ད་དེ་འདྲ་ཚ་སྟོང་པ་འགྲོ་ཡིན་ན། མཚམས་མཚམས་ངའི་རྩར་ཤོག་ལོ་ལ་ངས་ན་ཁ་ལག་བཟོས་ཡང་ཚེ་ངས་འདི་ཞིག་བསྡད་འོ་ལེ། ཡ་ཡ་ད་ང་དེ་རིང་ར་ལས་ཀ་ཚར་སོང་ང་མོ་རྩར་འགྲོ་ཡ་ད་གི་ཕོན་བཏང་ཡིན་པ་ད་གི་ཞོགས་ཀས་ནང་ལ་བསྡད་ཡོད་བས་ལ་འདུག་བསྡད་ཡོད་ལ་ཟེར་ར། ཨ་ནི་མོ་ཧ་གོ་གོ་མ་རེད། ང་ཡོང་གི་ཡོད་མེད་ད་དེ་ཚོ་ངས་ད་ག་སེ་ལ་སྐད་ཆ་དྲིས་ཡིན་པ། ཡ་ཡ་ད་ང་དེ་ནས་ཡར་འགྲོ་ཡ་ཡིན། མོའི་ནང་སླེབས་ཟེར་ར། དེ་ཁོ་ཚོ་བ་ཅི་རེད་དེ་ལས་ཤག་རེད་ལས་ཤག་ཡིན་དེ་ནི་མ་དེ་སྟོན་དགོས་པ་དུག་ལོག་སྐམ་ཞིག་ད། དེ་ཚང་མ་ལས་ཤག་དེ་དེ་ཕ་གི་ཁར་ས་རྙིང་མ་དགོན་པ་རྙིང་པ་དེ། ཨ་ནི་དེ་འགྲོ་ཅིག་ལས་ཁུངས་རེད་ར། ཕ་གི་ཧས་བེན་གྱི་ལས་ཁུངས་ཕ་གི་ཡོད་རེད། མོ་རང་དེ་ཡོད་དང་སི་ཊོ་ར་ད་འགྲོ་ལ་ཟི་དེ། Hello. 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 བཀྲ་ཤིས་བདེ་ལེགས། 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 ཨའུ་ཊིང་། ཨའུ་ཊིང་། དེ་རིང་ག་རེ་ཟ། ཨ་ནི་གཟའ་ཕུར་བུ་རེད། གཟའ་ཕུར་བུ། ཨ་མ་ང་ཚོ་གཟའ་ཧ་གོ་མ་ད་ནང་བསྡད་དེ་ནི་ར་གཟའ་ཕུར་བུ་རེད། གཟའ་ཕུར་བུ། དཀོན་མཆོག་ཨ་དེ་བཀྲ་ཤིས་བདེ་ལེགས། ཨ་མ་དེ་ཚོ་ཚེ་རིང་པོ་དཔེ་དེ་ཡུ་ཊུབ་ལྟ་དེ་ཡོད། ཨོ་ཨ་མ་དེ་ཚོ་ལྟ་དེ་ཤོད་ད་ལབ། བིག་ཕེན་རེད་ད། ཨ་མ་དེ་ཚོ་མ་ཅིག་བིག་ཕེན། རེད། ཨོ་དེ་ཅི་ད་དེ་ཅི་ད། ཡུ་ཊུབ་གང་ལྟ་ཡོད་ད་སྒོ་ནས་ཞུ་ག་ད། ཨ་ལེ། ངའི་ཨ་ཅག་བིར་བ་ཨ་མ་དེ་ཚོ་ལ་དགའ་རྒྱུ་ལེ། ད་ཨ་ཅག་བིར་གོ་ཅི་ར་ཚོ། ཨ་ཅག་བིར་གོ་ཅི་ར་ག་ད་ཆུ་ལེ་ཅི་བིར་གོ་ཅི་ར། ད་ཁོ་ལྟ་གི་རེད་ཡུ་ཊུབ། ཁོག་ཏུང་གེ་གེ་ཁ་ཏུང་གེ་ཁོག་ཏུང་ཟེར་རེད། ཆ་སོ། ཆ་མེད་ད་ལྟ་མེད་ད་ལྟ་ད། ཨ་མ་དེ་སང་ལས་སོ། ང་ཚོ་སར་པ་རའི་ཛི་ཞིག་ནང་ལས་དོ། ཨ་མ་དེ་སང་ལས་སར་པ་རའི་ཛི་ཞིག་དངོས་གནས་སུམ། ཨ་མ་དེ་སང་ད་བྱས་མ་ཟད། ཨ་མ་དེ་སང་ཀོལ་ཀ་ཏ་དོ་དེ་ནས། ཨ་མ་དེ་སང་ཀོལ་ཀ་ཏ། ཨ་མ་དེ་སང་ཅུ་ཅུ་དེ་ཡུ་ཊུབ་ཟེར་ན་འགྲིག་ས་རེད་དོ་དངོས་གནས། ཀོན་ཕིའུ་སི་ཡོད་རེད་ད། དངོས་གནས་རེད། ད་རེས་དང་པོ་ལ་དང་པོ་ལོ་ར་དེ། ང་ཚོ་དེ་ཨ་མ་དེ་སང་ཀོལ་ཀ་ཏ་འདུག་ལ་དེ་དེ་ཨ་མ་དེ་སང་ནང་ལས་སོ། ཡ་ཡ་ད་ང་ཚོ་ལྟོས་གི་ལྟོས་གི་བྱེད་ར། ངས་ཇུས་བླུགས་མ་ལ་ཏིས་པ་ཏིས་མོ་ཏིས་ཏིས་བྱས་འོང་ངས་ཇུས་བླུགས། ཨོ་ཡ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 ། སྐྱིད་པོ་བསྡད་དེ་འདུག་ད། ལྟད་མོ་ལྟ། ད་མོ་ཨ་ཅག་ཉག་ཅིག་བིག་ཕེན་རེད་ཟེར་སྙིང་རྗེ། དེ་བྱམས་པ་ལྷ་མོ་ང་ཚོ་དེ་ཨེགས་པ་དེ། བྱམས་པ་ལྷ་མོ་བུ་མོ་ཡི་ཡུ་ཊུབ་ཆེ་ནལ་ཡོད་མ་རེད། ཨ་ལས་འདི་སྐད་འདི་ཏིས་ཆུང་ཟེར་ད་ནི་ཁྱེད་རང་འདི་ན་ལ་ཤ་ན། ཚང་མ་ལ་བཀྲ་ཤིས་བདེ་ལེགས་ར། ཨ་མ་བསྟན་བཟང་གི་ཨ་ནི་སབ་སི་ཀ་རའི་བར་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བུ་མོ་གི་ཆེ་ནལ་ཡོད་ར་ཡ། ཆེ་ནལ་མིང་ལ་ཨ་ནི་ག་ལ་ན་བསྟན་འཛིན་རྣམ་གསལ་རྣམ་རྒྱལ། ཨ་ནི་ཚང་མ་གིས་ཨ་ནི་རྒྱབ་སྐྱོར་དང་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཐུགས་རྗེ་གནང་། ངེད་ནི་ཁོ་རང་། ད་ངེད་ཀྱི་གོ་ཡ་ལ་ཨ་ནི་ད་ལྟ་ཁྱེད་རང་བུ་མོ་ག་ཅིག་དེ། ཝ་ཆི་ཊའི་མིང་ལོངས་ཚར་འགྲོ་ཞིག་ལ་ས། ཝ་ཆི་ཊའི་མིང་ད་ཁ་སང་ནས་ལོངས་ཚར། ཝ་ཆི་ཊའི་མིང་ལོངས་ཚར་ཤག་ར། མོ་བ་ཅིག་དེ་སབ་སི་ཀ་རའི་བར་ད་ཏིས་ཅིག་ 40འདུག་ 100་དང་ཙམ་ཅིག་འགོར་འདུག་ཨ་ནི་གང་མང་མང་བྱས་ནི་རྒྱབ་སྐྱོར་བྱེད་རོགས་གྱིས། ཨ་མ་བསྟན་བཟང་ལ་རྒྱབ་སྐྱོར་བྱེད་པ་ནང་བཞིན། ཨ་ནི། གཅིག་པ་གཅིག་རྐྱང་ངའི་བུ་མོ་ལ་ཡང་གནང་རོགས་གནང་། ཨ་ནི་ད་བེད་ཁོ་ར་འདི་འདྲ་big request རེད། རེད་རེད་རེད་རེད། ཁྱོད་ཡུ་ཊུབ་བཟོས་པ་ན། ང་ཡུ་ཊུབ་མེད་ལ། ཟེར་རོ་ཟེར་རོ་བྱེད་ཀྱི་ རེད། ཟེར་རོ་བྱེད་ཀྱི་རེད། ཟེར་རོ་བྱེད་ཀྱི་རེད། ང་ཏུ་མི་འདུག་ལ། ཨ་ཡ་ཡ་ཇོ་ལགས་ཀྱི་འདུག་ད། ཡ་ཡ། ང་ཚོ་གི་ལེ་ཤ་འདུག་ད་ལེ་ཤ། ལེ་ཤ། ལེ་ཤ་གང་ཅི་འདུག་རེད། ད་དང་པོ་མཆོད་ཁང་ནས་འགོ་བཙུགས་ར། ཧེ་པི་བར་ཌེ་ལ་སྐར་བར་ཌེ་ཅིག་བཏང་ཚར་ཟིན་ཟེར་རེད། ཧི་པི་ཧི་པི། ཧི་པི་རེད་འདི་འདི། རྙིང་པ་རྙིང་པ་འདི་ད་ལོ་གཉིས་འགྲོ་བར་ད་སང་ནས་སྤུ་གུ་ཡི་ལྐོག་སོང་ཚང་མ། རེད་རེད། ཨ་ལས་འདི། ཨོ་མཆོད་ཁང་། ལེ་ཤ་ར་ད་འདི། ལེ་ཤ་ང་ཚོའི་ལེ་ཤ་རེད། སྐྱབས་ཆེ་དེ་གཡག་གཡག་དང་ལུག་དང་གཉིས་ཀ་འདུག་སྟེ། ཨོ་ཧོ། དེ། ཁྲ་བོ་སྙིང་རྗེ་མོ་ཞིག་འདུག་ད་ང་རང་ཚོ་སྐད་ལ་ཁྲ་བོ་ལབ་ཡོད་རེད་བ། ཁུ་ཏི། སྙིང་རྗེ་དེ། ག་རེ་སི་ཊིལ་ཡིན་ན་ག་རེ་ཨ་ལས་ནམ་རྒྱུན་དཀར་ཡོལ་འདྲ་བོ་འདི་རེད། སྙིང་ཀབ་འདྲ་བོ་བྱས་མོག་མོག་མ་མ་ཚ་ན་རྩིས་ཁོ་ཡ་གི་འོ་དེ་རྒྱུ་ཆ་རེད། སྙིང་རྗེ་ལེ། ད་ཁོ་རྒྱལ་མོ་རེད་དེ་སྙིང་རྗེ། དེ་ཁོ་ཚོ་ལེ་ཤ་འདུག་ད་ལེ་ཤ་ག་འདྲ་ཡག་པོ་འདུག་སྒེའུ་ཁུང་ཆེན་པོ་ཆེན་པོ། སྒེའུ་ཁུང་ཆེན་པོ་ཆེན་པོ་ཞིག་དེ། ད་ཁོ་ཚོ་འདི་ནང་ལ་ར་འདི་འདུག་ཏིས་ཀོ། ཁ་སང་། ད་མཇལ་བཏང་ཡིན་འདི་ལ་མཇལ་ཡིན་འདི་ལ། མོ་ཅི་ཨ་ཅག་ར་ཁྱེད་རང་ཅི་ཨ་ཅག་ར། མོ་ཅི་ཨ་ཅག་ར་ལ་ཟེར་ཨ་མ་བསྟན་བཟང་གི་big fan ཡིན། big fan ཡིན་ལ་ལེ། ངོ་ནོ་ར་ཡིན། ཨ་མ་བསྟན་བཟང་གི་བི་ཌིའོ་ཚང་མ་ལྟ་ཡོད། ད་ཚང་མ་ལྟ་ཡོད། ད་སྔོན་མ་ང་ཁ་ཚ་དགུན་ཁ་ཏིས་ན་ར་ཡ་ན་དུས་ཙམ་པ་ང་ཨ་མ་བསྟན་བཟང་ལོག་ཏུ་མ་ཆོག་བཞིན་པ་ད་རྒྱབ་ལྟ་ཡོད། སེམས་པ་སྐྱིད་འདུག་མོ་ཞེ་ན་ན་ད། ཨ་ལེ། ད་ངས་ཅིག་ལོག་དེ་ལྟ་དྲག་ཡིན་ཟེར་ད་ཆ་ཀྱི་ར། ཆ་ག་ད་འོ་ནི། ཨ་མ་སྐྱིད་སང་ཆ་ཡོད་ད་ར་ལོག་ད་ར་ཡོད་དེ་མོ་ཆེན་པོ་ད་ང་ཞེ་ང་ར་སྤུ་གུ་ཡོད་ད། ཨ་ལེ། ང་གཉིས་མཉམ་དུ་ལྟ་ཡོད། ང་ཅི་མཐོང་མི་འདུག་ག་རེ་མོ། མི་ལ་ད་དེ་དེ་ང་ད་རེད། བྱས་ཙང་ངས་ཅི་ང་ད་ནི་big fan དུ་ད། ཨོ་ད་ཉོ་པ་ཆ་སྟ། ད་བྱང་ཐང་དོ་ལ་ལ་ད་དོ་འཁྱམ་ལས་འོ་ཟེར་ད་ཇུ་མ་ཡ། ད་ཕེབས་ཤོག་ལ་ད་ཕེབས་ཤོག་ཨ་མ་most welcome ཡིན་ད། གཙང་པོ་ཞིག་ནས་ཡོང་དགོས་ཟེར་ད། ལ་ད། ད་ལྟ་ངའི་གྲོགས་མོ་ཞིག་རེད། ངའི་ང་ཅི་གྲོགས་མོ་ཡ། Big fan རེད་ད། རྟག་པར་བལྟས་ཡོད་མོ། ཨ་ལེ་ཡིན་ཅེ། དབྱངས་སྒྲོན། དབྱངས་སྒྲོན་ལ་རེད། རེད། དྭངས་རྩ་ལ་རེད། དབྱངས་སྒྲོན་དབྱངས་སྒྲོན། རེད་ཡིན་ཅེ། བྱས་ལ་བི་ཌིའོ་རྒྱབ་ན་སྐུ་ར་དབྱངས་སྒྲོན་ལ་རྒྱུ་དེ། དབྱངས་སྒྲོན་དེ་ད་ཐུང་གུ་དང་ལེན་ལོག་དང་ལིང་དང་། ཚང་མ་བལྟས་ཡོད། ཨ་ལེ་ཡིན་ཅེ། ཡག་པོ་བཟོས་ཏེ། ཨ་མ་ཡག་ཤ་ཨེགས་པི་རེ་ཤན་དེ་ཡང་ཡག་པོ་འདུག་ངོ་ནོ་ར། ཨོ། ངོ་ནི་རེད་སུ། ཨ་རོ། མོ་ལས་ཟ་ཡེ་ལས་ཟ་ངའི་ཨ་ཅག་ཡེ་ཡེ་ལྟ་གི་རེད་ལས་ཟ། ད་ལྟ་རང་བི་ཌིའོ་ཀོལ་ཞིག་བཏང་དགོས་ལས་ཟ་ཡ་ཡ་ལས་པ། ད་ལ་དྭགས་ཕེབས་ཤོག་ལ་དྭགས་ཕེབས་ཤོག་ངོ་ནོ་ར་སྐྱིད་པོ་ཡོད་ད་ཡ་ག་ཡ་ང་ཚོ་ཡང་དབྱར་ཁ་གུང་སེང་མེད་ར། ང་ཚོ་དགུན་ཁ་ཟླ་བ་གཅིག་མ་ཞིག་མེད་ར། ཟླ་གཅིག་དེ་རེད་རེད། དགུན་ཁ་བྲོས་འགྲོ་གི་ས། གང་གི་འཁྱག་འཁྱག་འདི་ཡོད་ད་རེད་ཨ། ཡ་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 ཡ། ཨོ་ལགས་སོ། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། འདི་བེད་རུམ་ར། ཁྱེད་རང་གཉིས་བེད་རུམ་འདི་བསྟན་འགྲོ་གི་རེད། ཁྱེད་རང་གཉིས་བེད་རུམ་འདི། པ་རའི་ཝེ་སི་འདི་ག་ཡོད་མ་ང་ཚོ་འདི་ཧྥི་རི་རེད་ད། ཨོ་པན་རེད་ད། འདི་ཡག་པོ་འདུག་ད་སྒོ་ཡོད་འདི་ཡག་པོ་ད། འདི་ཨོན་ལན་ཉོས་ང་ཚོ་གི། འདི་ཡག་པོ་དཔེ་འདུག་ལོ་མང་པོ་འགྲོ་གི་རེད་ད། ཨོ་ད་དེ། ཨ་མ་ང་སྒེའུ་ཁུང་ད་དེ་དེ་ལ་དངོས་གནས་ད་ལྟ་ཕ་གི་ལ་ག་རེ་གི་ཊར་སུ་བཏང་གོ། གི་ཊར་ཁོང་ལ་བཏང་གོ། ཡེ་ཤེས་རྒྱ། ད་འདིར་ད། ད་ཡ། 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 ད་ཡ་ཊེ་ལེན་ཊི་ཅིག་སྟོན་ན་མ་ཤི། ད་ཡ། ཨ་མ་དེ་སང་ཡ། ཊེ་ལེན་ཊི་ཅིག་སྟོན་ན་མ་ཤི། ཤིང་གི། ཨ་མ་ག་ལ་ཤིང་གི། ད་ལྟ་བུ་གོ་ད་ཤིང་གི། ཤིང་གི་ཡོད་མེད་ད་ད། གོ་དོ། རྒྱུག་པ། རྒྱུག་པ་ཡོད་མ་རེད། རྒྱུག་པ་མ་རེད། འདི་ལ་རྒྱུག་པ་ལབ་མ་རེད་པས། མཉམ་དུ་བཏང་ཡ་ད་ད། པིག་རེད་པིག་པིག་འདི་ད། པིག་འདི་འདི། པིག་དགོས། དེ་བ་ཤི་གོ་བར་ཙི་ལ་པིག་འདི་ལ་ཤི། མཉམ་དུ་བཏང་ཡ་འདི་ལ། ཁ་བཏང་། ཞེས་ཁ་བཏང་ཡ། དཔེ་ཆ་རྙིང་པ་ཞིག་རྙིང་པ་ཞིག་བཏང་ད། ཨ་ནའིན་ཊིས་की कसम, हाँ कसम से, हमको प्यार है सिर्फ तुमसे। अभी प्यार ये डबल ना हो सकता है। फिर हमसे ला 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 की कसम है कसम से हमको प्यार है सिर्फ तुमसे। अपना प्यार न होगा फिर हमसे। ये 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 ये। ད་དེ་གཞས་ཏིས་ག་དེ་འདྲ་ག་ཅིག་གཞས་ཞེ་པ་ཡོད་ག་རེ། ཅིག་དེ་ཡོད་ག་རེ། चुरा लिया ཛུ་ད་ཡ་དེ་ཤོད་ད་ཅིག་ཡ། चुरा लिया, चुरा लिया है तुमने जो दिल को, नजर नहीं चुराना सनम, बदल के मेरी तुम जिंदगानी, कहीं बदल ना जाना सनम। ओ तुम मेरे हो, हाँ हाँ तुम मेरे हो, आज तुम इतना वादा करके जाना। चुरा लिया, चुरा लिया है तुमने जो दिल को, नजर नहीं चुराना सनम। टिरिंग टिंग टिरिंग। ताली बजाओ यार, ताली बजाओ। ང་ཞུ་ཐུང་གི་ཡ་དོ། ལག་པ་སྦོམ་པོ་དེ་བལྟས་ཅི། ཨ་ཞེ་ཞེ་བ་ཡ། ཅ་ཅ་ལོ་ཅུ་ཅུ་དེ་ཁྱོད་ཀྱིས་ཤེས་ད་པ་རེད། ཅུ་ཅུ་དེ་ཁྱོད་ཀྱིས་ཤེས་ད། ང་ཤེས་མེད་པ། ང་ཤེས་མེད། ཡ་ཅུ་ཅུ་དེ་ཅུ་ཅུ་དེ་ཁྱོད་ཤེས་ཡ། ཡུ་ཀི་ལི་ཊི་ག་རེ་ཟེར་བ་དེ་ལ། ཡུ་ཀི་ལི་ཊི། ཡུ་ཀི་ལི་ཊི་ཡ་ཞེ་ཞེ་བ་ག་རེ་ཡོད་གི་ཊར་ག་ཅི། ད་ཤེས་ང་ནི་ཤེས་མེད་ད། ང་བི་ཌིའོ་རྒྱག་ཉེར་ད་ཁྱོད་ཚོ་བ་ཅི། ད་ང་དེ་ནས་ཨེ་ཆུ་ཅིག་ཡོད་ད་ཁ་ཐུར། ད་ཨ་ཡ་ད་ད་ཚུ་ཤུ་དེ་ཤུ། ཚོ་ང་ཤེས་མེད་གི་འགྲོ། ད་ཞེ་ཞེ་བ་ཞིག་ག་རེ་བཏང་ངས། ཇུ་དང་ཇུ་དང་། ཇུ་དང་ཇུ་དང་རེད། ཇུ་དང་ཇུ་དང་རེད། ཤོང་མི་འདུག་ཚུ་ཤུ། ཤོང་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 མི་འདུག་ད་བྱམས་པ་དེ་བཏང་བ་ཤོད་ཡ། ང་ད་ང་གི་ད་ཚུ་ཞེ་ཞེ་བ་ཞིག་ང་གི་འདྲ་མི་འདུག་ཤིང་མར། ང་ཅག་ཚིག་ལན་ཆེ་ག་ཞེ་ཞེ་བ་ག་རེ་ཡོད། ང་ཤེས་མེད། ཧིན་དི་ཞེ་ཞེ་བ་རྙིང་པ་རྙིང་པ་ཊའིབ་དུ་མི་འདྲ། འདི་ཡོད་རེད། ཧོ་ཊེལ་ཀེ་ལི་ཧྥོར་ནི་ཡ་དབྱིན་ཇི་ག་ཅི། ད་གང་ཤེས། ཤེས་མེད། On the dark desert highway ལ་ཧོ་ཊེལ་ཀེ་ལི་ཧྥོར་ནི་ཡ། དབྱིན་ཇི་གོ་དེ་ཡིན་ལ། ཁྱེད་རང་དེ་བཏང་དར་on the dark in the way ལ། ང་ཚོ་དེ་ཚུགས་ཡོད་པ། ལ་དྭགས་གཞས་ལ་དྭགས་གཞས་ལ་དྭགས་གཞས་གཅིག་སྙན་པོ་ཅིག་ག་རེ། ཤར་ཕྱོགས་རི་བོའི་རྩེ་ལ། མ་རེད། ག་ལེ་ག་ལེ་སི་ལོ་མོ་ཤན་ཅིག་བཏང་གི་ཡོད། རྒྱ་གར་ཧི་ཧྥེ་སལ། ཨེག་ཊར་ཅིག་བཏང་དགོས། ཨེག་ཊར་བུ་མོ་ཅིག་བཏང་དགོས། ཅང་མེད་དེ། འདི་རེད། ཇེ་སི་པ་ལེ་ཁ་རེ། ཤར་ཕྱོགས་རེད་རེད། འདི་རེད། ཤར་ཕྱོགས་རི་བོའི་རྩེ་ལ་ཤར་བའི་ཉི་མ་ལེ། ཉི་མ་རེད། ཉི་མོ་རེད། ཧ་མེ་འོ་དེ་ང་ཤེས་མེད། ན་ན་ར་ཉི་མོ་མ་ཇེ། ལ་དྭགས་གཞས་ལ་མང་ཆེ་འདི་ཡུ་གེ་མང་པོ་ད། ང་དགའ་བོ་ཡོད་ད་གཞས་ལ་དྭགས་གཞས། ལ་དྭགས་གཞས་འདི་ཤེས་མེད་གི། ཉིན་འདི་གཞས་ཤིག་དང་དེ་ག་ག་རེ་ཤེས་པ། ཁ་འདི་རིང་པོ་ཆགས་ཟིན་འདི་རང་། ཨ་ལེ། སྐར་མ་ཅན་ལུག་རེད་པས། འདི་ལུག་ཡ་ཁ་མ་རེད། འདི་ཚོ་ལུག་རེད། ཁ་མ་ཅི་ལུག་མིན་འདི་ཤེས། ཅི་ལུག་མིན་འདི་ལུག་ཡ་ན། གཞས་ཡག་པོ་ཞིག་ལབ་རེད། ར་ཇ་ཡ་མ་ད་ཨིན་གུ་དེ་ད་རུང་འདི། གཞས་ག་རེ་གཞས་ག་རེ་གཞས་ཧ་གོ་མེད། གི་འདྲ་གཞས། འདི་འདི་ད། མེ་མེ་མེ་ཚང་མ་རེད། དྲི་མ། ཁྱི་དེ་ངུ་རླུང་ལངས་ཏེ་ཤི། གཞས་ཅི་ལ་ད་ཧིན་དི་གཞས་ག་རེ་མེད་རེད་ད། ཡོད་མ་རེད། ང་ཚོ་ཧིན་དི་གཞས་ཡོད་མ་རེད། རྒྱ་གར་གཞས་ཡོད་མ་རེད། ཁ་ཁུ་ཡོད་མ་རེད། གཞས་ག་རེ་ཡོད་རེད་ད། ག་རེ་ཧིན་དི་གཞས་སྙན་པོ་ཏིས་ང་བྱས་དེ་ད་རླུང་མ་ལ་ཡ། ང་མ་ང་ཇི་ལྟར་རླུང་མ་ལ། གཞས་བསམ་བློ་བཏང་དེ། དེ་སྒང་དེ་ཤུགས་ཆེ་སྟེ་སྒང་དེ་སྒང་དེ། འོ་དེ་ཤུགས་ཆེ་མ་ནི། ཤུགས་ཆེ་སྟེ། དང་ནི་གཞས་བསམ་བློ། མ་འཛུལ། ནེམ་ནེམ་ག་མ། ནེམ་ཤུགས་མ་ནེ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 མ། ཤུགས་རྒྱབ། ཤུགས་རྒྱབ་ཆེ། ཨ་ཁུ་ཕག་པ་ཞོག་ལ་འགྲོ་ཤག་ད་ང་ཚོ་ད་ང་ཚོ་དེ་རིང་ང་ཚོ་དེ་ལ་ནི་བིར་ལ་ནི་ས་ག་ཟླ་བ་ད་དེ་རིང་ནི་འགོ་ཚུགས་དགོས་ར། དང་པོ་ནི། ད་དང་པོ་ནི་གནམ་གང་ར་ད་དེ་རིང་ནི་ང་ཚོ་དང་པོ་ཚེས་པ་2་རེད། ཨ་མ་ད་ས་ཡ་རྫུན་མ་རེད། ད་དང་པོ་ཚེས་པ་1་རེད། ད་དེ་རིང་ཚེས་པ་2། ཚེས་པ་2་འཇོག་གི་ད་རེད། དེ་རིང་ང་ཚོ་ག་རེ་ལབ་ན་ད་དེ་ལ་ནི། ང་ཚོ་ཚེས་པ་ས་ག་ཟླ་བ་དེ་ཚང་མ་ཚར་ཚར་བའི་རྗེས་ལ་ང་ཚོ་གཞས་གཅིག་ཨ་ནི་ཐང་ག་ཡུག་རོགས་བྱེད་ཟེར་ནས། རེད་རེད། ཨ་ནི་རྡ་རམ་ས་ལ་དོ་ཅིག་ནི་སྐད་བཏང་ཟེར་བ། མི་གདོང་པ་གསར་པ་དགོས་ཡོད། New face། ད་འདི་གི་ང་རང་ཚོ་གསུམ་དེ་རིང་དེ་སྦྱང་ག་ལེན་པ། ད་པྲེག་ཊིས་བྱས་ཡིན། ཁྱེད་རང་ཚོར་སྟོན་ཡིན། ཨ་ནི་ཡང་ཅིན་མོ་རང་གི་ཡུ་ཀུ་ལི་ཊི། ཡུ་ཀུ་ལི་ཊི། ཡུ་ཀུ་ལི་ཊི་མོ་རང་སྔོན་མ་ནས་སྦྱངས་པ་དེ་འདྲས་རེད། ཏང་ཏང་གཉིས། ཁོ་རང་གླིང་བུ་ནི་ཁོ་རང་སྦྱངས་པ་སློབ་གྲྭ་ལ་ཐུག་སྐུལ་ཊིམ་རེད། སྐུལ་ཊིམ་ལ་སེ་སྐུལ་གྱི་བེན་ཌི་རེད། ཨ་མ་བསྟན་བཟང་ཧ་གོ་ཡ། ཡིན་པ་རེད། རེད། བོབ་མར་ལི་གི་ ཕེན་རེད། ཕེན་རེད། ད་ཡིན་ད་ཨོ་ཁེ། ད་ང་ཚོ་གཞས་རི་མིག་སི་ར། ཡ་སི་ཊར་ཊི། ཊེག་ཊེག་ར། དང་པོ་སི་ཊར་ཊི་གླིང་བུ་ཅིག་བཏང་བྱུང་འདུག་མི་ཚང་མ་ཨོ་ཌི་ཡན་སི་ཊར་གླིང་ཟེར་འདུག་ཡ་ད་གཞས་ད་སི་ཊར་ཊི་ཊག་ཊག་ཊག་ཡ། འདི་ལ་གཞས་འདིར་जब कोई बात। जब कोई बात बिगड़ जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। जब कोई बात बिगड़ जाए, जब कोई मुश्किल पड़ जाए, तुम देना साथ मेरा, ओ हमनवा। न कोई था, न कोई है, जिंदगी में तुम्हारे सिवा। तुम देना साथ मेरा, ओ हमनवा। ད་ད་ད་ད། ཨོ་ཌི་ཡན་སི་མི་མང་རྩ་ལ་བཏང་ན་དེ་ཁོ་གཉིས་ནི་ཅི་ཟེར་ད་ང་དེ་མུ་མཐུད་བསྡད་ད་ཡ་སྙིང་རྗེ་ཁྱེད་ཚོ་ཁོ་ཚོ་ཊི་ཀེ་ཊི་གཏོང་རིང་པོ་ར། जब कोई बात बिगड़ जाए। ཡ་ད་སི་ཊར་ཊི་ཡ་གོ་རེ་ཅི། མོ་ར་ང་མོ་ལྟ་རེད་འདི་ར་མོ་པད་གླིང་བུ་ལ་ལྟ་གླིང་བུ་ལ་པད་གླིང་བུ་ལ་འཛུལ་བར་དང་ཕེལ་ཐལ་དང་ཕེལ། ད་ཁྱོད་རང་ཐེབས་ཀྱི་འདུག་ཚུར་ཤོག་ཁྱོད་ཚུར་ཤོག་ཨོ་ཁེ། ད་ངོ་ནས་ད་རེད། ད་གཞས་ཤིག་ཁ་བཏང་ཡོང་། ཁ་བཏང་བཏང་། ཀ་སམ་བཏང་མཉམ་ཤོར་ཤག་ཀ་སམ་ངོ་ནས་མཉམ་ཤོར་ཤག་ད་ཡིན། ཝན། ཌ་བལ་ནས་འདི་ལ། कसम की कसम है कसम से, हमको प्यार है सिर्फ तुमसे। कसम की कसम है कसम से, हमको प्यार है सिर्फ तुमसे। अब ना प्यार ना होगा फिर हमसे। लोग कहता है। लोग कहते हैं पागल, ये मेरी न जानो। दिल लुटाया है मैंने, अब किसी की न मानो। चैन बिगुन नैन, बेचैन रूह मेरी है। तुमसे वफाएं की है। कसम की कसम, हाँ कसम से, हम करे हैं हम सिर्फ तुमसे। ང་ཚོ་སྐད་ཆུང་ཆུང་ཡང་ན་ཕར་གོ་གི་རེད། གོ་ལ་གོ་གི་རེད། གོ་གི་རེད། ང་ཚོས་གོ་དང་གོ་ཚོད། ले कसम, दे कसम, ले कसम। कसम, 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 कसम। ང་ཚོ་བོད་ཀྱི་གྲོགས་པོ་དང་། ཁ་ཏེ། བོད་གཞས། ང་ཚོ་བོད་ཀྱི་འབྲོག་པ། འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཞིམ་ལ། ཆུ་ར་མར་ལ་ཡག་ཤ་བོད་ལ། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ཉིད་ལ་རེད། ཤེས་ཀྱི་རེད། ཨ་ནི་ད་ཚར། གཞས་མི་འདུག་གཞས་ག་ཅིག་རང་གཞས་ཤེས་ཀྱི་གཞས་རྫོགས་ཤག་ཁོང་ནི་སུ། ང་ཚོ་འདིར་མིའུ་ཛིག་བཏང་འཁྲབ་འདི་ངས་དྲངས་འདུག་ར། ད་མིའུ་ཛིག་བཏང་འཁྲབ་བྱས། ད་སྒོར་གཞས་ཤིག་འཁྲབ། སྒོར་གཞས་བཏང་འཁྲབ་པ་བཏང་འཁྲབ་ཤོག་སྒོར་གཞས་ཅིག་ལམ་ཆུ་རྒྱུད་ད་ང་ཚོ་འདི་གཞས་བཏང་ཡ་ནི་འགྲིག་ཨ་ནི་ས་ག་ཟླ་བ་རྗེས་ལ་ས་ག་ཟླ་བ་རྗེས་ལ་འདི་བྱས་ར་པྲོ་གྲམ་ག་གི་བཏང་སྟངས་ཟེར། ང་ཚོ་རྡ་རམ་ས་ལ་གར་ས་མོ་གར་རེ་ཟ་ས་བ་ཅིག་གོ་ཆེ་ལ་མ་རེད་ཀི་མི་ཆང་ས་ཅིག་སྐད་བཏང་བ་རེད། ཆང་ས་འགྲོ་རྒྱུ་སྐད་བཏང་། ཆང་ས་ཅིག་སྐད་བཏང་ས། ཚོགས་དང་ཚོགས་དེར་ད། གི་མོ་ཤོ་ཡིན་དགོས་ཟེར་གི་མོ་ཤོ་ཡིན་དང་ངེས། མ་རེད་མ་རེད་ཡིན་གྱི་རེད་ན། ཆང་ས་འགྲོ་རྒྱུ་སྐད་བཏང་ས། ད་ཁྱོད་རང་གི་ཇ་དང་གླིང་བུ་ངས་བཏང་བ་ཚིག་ངོ་མ་ང་སྐྲག་འདུག་གླིང་བུ་བཏང་ཡས་རེད་ཅེ། རེད། བཙུན་མ། ཁ་ལོ། ཁོ་རང་འདྲ་རེད་བ་རང་འདྲ། གླིང་བུ་ཡག་པོ་བཏང་ཤེས་ཀྱི་ཡོད་མེད་དང་པོ་འདུག་ལྟ་འོ་ལུ་ད། གི་རང་འདི་ཇུ་ན་ཡ་འདི་ཇུ་ན་རྒྱ་གར་འདི་འདུག་ཡ། གི་འདི་འདི་སི་ད་འགྲོ། གླིང་བུ་གླིང་བུ་སྐད་ག་ཤེས། དོ་རེ་མི་ཧྥ་སོ་ལ། དོ་རེ་མི་ཧྥ་སོ་ལ་ཏི་དོ། འདི་ལག་པ་དེ་བེད་སྤྱོད་ཡོད་ད། ཡ་ཡིན་ད། One, two, three. གཞས་ག་རེ་བཏང་ཡིན། ང་ཡིན་འདི་བྱེད་ལ། Country Road དང་། Country Road ཨིན་ཇི་གི་བྱེད། ག་རེ་བྱེད་དང་། Country Road. Country road, take me home. བྱེད་ཀྱི་མེད་ད་ཁོ་ཆུ། To the place I belong, just Virginia, Mountain Mama, take me home. Country road, country road, take me home to the place. Okay, 우리 이거 자주다. Serious ཞུ་དེ། འོ་ན་ངས་དེ་གླིང་བུ་དང་འདོད་ལྟ་ཡིན་པ་ཨེ་རོགས་ཅིག་ཕ་ཁ་བསྒྱུར་ར་ཨེ་རོགས་སི་རི་སི་ཏུར་ཏུར་ཏུར། ནང་གི་སྦྱིན་བདག་ཨ་ནི་ཁོ་རང་གཉིས་ལ་བུ་མོ་གཅིག་ཡོད་རེད། ད་དེ་བེད་རུམ་འདི་ཁོ་རང་གཉིས་ཀ་ཅིག་ཡིན་ས་རེད། ཡ་ད་འདུག་བྱས་ནས་ཨ་མ་བསྟན་བཟང་དང་ང་ཚོ་ད་ག་རེ་བྱེད་དགོས་འདུག་བསམ་ན། ད་གཞས་ཅིག་འཁྲབ་ཀྱི་ཡིན་ཟེར་རོ། གཞས་འཁྲབ་རེད། གཞས་འཁྲབ་ཡ་ཡིན། རིལ་བཟོས་ཡིན། རིལ་བཟོས་ཤིང་ཡོད། འདི་ག་རེ། ཝའོ་འདི་ག་རེ། རྫ་མ། ཝའོ་སྙིང་རྗེ་ལ་འདི་ག་རེ་གཏོང་ཨེ་འདྲ་རེད། སྙིང་རྗེ་ལ། ཨོ་ད་ད། འདི་ཅི་མ་ཞིག་ཏུ་དེ། འདི་ཡའི་ཁ་ལ་ཌེ་ཀོ་རེ་ཤན་རེད། ཨ་མ། ག་ཉོས། ཨ་མི་རི་སར། ཨ་མི་རི་སར་ནི་རེད། ཁ་རེ་ཧང་མ་སི་དྲན་པ་མི་འདུག་ང་ཧང་མ་སི་དྲན་པ་མི་འདུག་ཨ་མ་ཅན་ནི་ཅོག་ལེགས་ད། ཨེ་འདྲ་ང་ཡར་ད་ད་གཉིས་མི་འདུག་ག་བ་ཕྱིན་ན། རྩེད་མོ་རྩེ་གི་ཡོད་རེད་བུ་མོ་སྙིང་རྗེ། བུ་མོ་རྩེད་མོ་རྩེ་ཡར་དེ། ཨ་ལན་ཆ་ཅི་མོ་རང་ནི་སྙིང་རྗེ། མི་འདུག་ང་ཡར། སྙིང་རྗེ་ལ། སི་རི་སི་ཁོ་རང་གྱུར་ང་ད་ཡོད་ཤེས་གི། ཁྱོད་མི་འདུག་ཨ་རེ་ང་གཅིག་པོ་རེ་སྐྱིད་མ་ལ་འདུག་ཧ་ལས། མཐོང་ད་ད། འདུག་ཚུར་ཤོད་དེ། སྐྱིད་མ་ང་གི་སྦྱར་ད་ཚུར་འདི་ལ། དེ་ཚུར་སྦྱར་རེད། ཨོ་དེ་ལས། བས་ན་འགྲོ་ཡ་འགྲོ་དེ། ཅུང་ད་ད་བས་ན་འགྲོ་ཡ་ད་ཚུར། ཨེ་འདྲ་ཞིག་ད་ཚུར་དེ། འཇོག་ཚར། འདི་ནས་འདུག་སྨ་ཤི་ལིང་འདུག་ཕ་རྒྱབ་དང་དེ། འདི་ནས་འདི་ཨེང་གལ་ཨེ་འདྲ་ཡག་པོ་འདུག་འདི་ནས་མཐོང་རེད། འདི་ནས་མཐོང་གི་འདུག་ཀེ་མ་ར་ཀེ་མ་འདི་གཉིས་ཀ་ཡོད་རེད། འདི་ནས་མ་ལྟ་ཡོད་རེད། ལོང་འདུག་ཁྱོད་རང་ཨ་རམ་ཅིག་བསྡད་ད་དེ་ལ། ཕ་ནས་ང་ཚོ་ཙིར་གྱི་མ་རེད། ཕ་ཙིར་གྱི་འགྲོ་ད། ཨེང་གལ་དཔེ་ཆེན་པོ་ལིང་འདུག་ཁྱོད་རེད། འོ་དེ་འགྲིག་ཁྱོད་རང་འོ་དུས་དེ་ནས་དུས་ཕ་དེ་ནས་མཐོང་གི་མི་འདུག་ཁྱོད་རང་དུས་ལྟ་དུས་མེད་པ་འགྲོ་ད། འདི་ཕྱེད་ཀ་མཐོང་། འོ་ཡིན་ནའི་གང་ཚ་འདུག་ཡིན་ནའི་མ་སི་པེ་སི་སྟོང་པ་སྟོན། འདི་ཁྱོད་ཧ་གོ་ར་འདུག་ང་ཚོ་ད་ཧ་མ་ར། ང་ད་འདི་མང་ཤོས་འགྲོ་སོང་། ཀེ་མ་ར་རྒྱབ་ཏུ་མདུན་གཉིས་ཀ་ཡོད་ན། ད་དུས་ས་ཆག་མ་ཞིག་ད་རྒྱབ་ལ་གང་ཚ་འདུག་ཡ་ཨོ་ཁེ། ཚང་མ་བཀྲ་ཤིས་བདེ་ལེགས་བསྐྱར་དུ་ར། ད་ང་ཚོ་གཞས་ག་ཅི་ད་ད་འདི་ཚང་མ་ཚར་སོང་ར། ད་ངེད་ཀྱི་དེ་ལས་ཀྱི་ཁོང་ཚོ་ཡུ་ཊུབ་པར་དང་འདི་འདྲ་གི་ཕེན་རེད་ཤག་ད་བེད་ཁོ་ར་བོད་པ་ཡུ་ཊུབ་པར་དང་འདི་ཚོ་གི་ར། དམིགས་བསལ་ང་མཐོང་ན་ད་ཡོད་ཡོད་དགའ་ཞིག་ར་ཡོད་ར། ག་ར་ག་ར་སེ་ལི་བྷི་རི་ཊི་ཡིན་བསམ་པའི་ཅག་ཨ་ནི་མོ་རང་ཨ་ཅག་ལ་སྙིང་རྗེ་བི་ཌི་ཡོ་ཀོལ་འགྲོ་ཇི་ཇི་ས་ཨ་ཅག་ཡོད་ཡོད་དགའ་ཞིག་སྙིང་རྗེ། ལ་དྭགས་ལ་ཡོང་ན་ཤོག་ལ་ཡོད་དེ་སྙིང་རྗེ། ཁོ་ཚོ་ལ་དྭགས་དོ་ནས་ངས་ཨ་ཅག་བརྙན་ཐུང་ལྟ་མཁན་མང་པོ་ཡོད་ས་རེད། དམིགས་བསལ་མཁན་ཚང་མར་ཐུགས་རྗེ་གནང་ཟེར་ན་ཞུ་ཡས་ཡིན་ར། གཅིག་གིས་གཅིག་གི་བརྒྱུད་ནས་ཧ་གོ་གི་འདུག་གཞན་པ་དང་ཚོ་ཧ་གོ་གི་འདུག་ག་བ་ནས་ལྟ་གི་ཡོད་ན། ཨ་ནི་སབ་སི་ཀ་རའི་བར་དེ་ཚོ་གི་མཆན་སྐྱོན་གི་འདུག་ཨ་ཡ། ད་མཆན་ལབ་དང་ཀ་མེན་དེ་ཚོ་ལ། ཨ་ནི་ག་བ་ནས་ས་ཆ་ག་བ་ནས་མ་མང་ཆེ་ང་ཚོ་ཧ་གོ་གི་འདུག་ད་གཅིག་གིས་གཅིག་གི་བརྒྱུད་ནས་ཨོ་ང་ཚོ་ལ་དྭགས་ལྟ་མཁན་མང་པོ་ཡོད་རེད། འདི་འདྲ་འདི་འདྲ་ལྟ་མཁན་མང་པོ་ཡོད་རེད་ལབ་ར་དཔེ་དགའ་གི་འདུག་ལབ་ཡིན་ར། ཡ་ཡ་ད་དེ་རིང་ང་ཚོ་ད་ང་ཚོ་གསུམ་གྱིས་ཨ་ནི། ཁོ་རང་གཉིས་ཀ་ཅེ་ཡུ་ཊུབ་པར་ཕེ་ཝ་རི་ཊི་ཡུ་ཊུབ་པར་སུ་རེད་ཤག་ལྟ་ཡིན་ར། ཨ་ནི་ཨ་མ་བསྟན་བཟང་གི་མི་མང་ཆེ་གི་ཨ་མ་བསྟན་བཟང་ཡུ་ཊུབ་སུ་ག་ཞིག་ལྟ་གི་ཡོད་ན་བསམ་གི་ཡོད་ཀྱི་རེད་ར། ད་ང་ཡི་ཨ་ནི་ང་ག་རེ་ལྟ་གི་ཡོད་དེ་ནི་ངས་འདུག་བྱས་ན་ང་ཚོ་གསུམ་ཕར་ཚུར་སྐད་ཆ་དྲི་གི་དྲི་གི་བྱས་ནས་ཅི་འདྲ་མི་འདྲ་སྐད་ཆ་བཤད་གི་བཤད་གི་བྱས་ནས་ཁྱེད་ཚོ་ལ་འདུག་བྱས་ན་ཕུལ་ཨེན་ཊར་ཊེན་མེན་ཊི་རང་ཆེད་དུ་ཡིན་ལབ་ཡིན་ར། ང་ཚོ་ཁ་ཤས་ཅིག་གི་མིང་ལབ་གི་རེད་ར། འདི་ན་ར་སོ་སོ་ཕེ་ཝ་རི་ཊི་གི་ཡང་དེ་ནང་བཞིན་མིང་མང་པོ་བི་ཡོད་ར། ང་ཚོ་མང་པོ་ག་ཅིག་ལྟ་གོ་ར། ད་ཡང་མིང་སྐབས་མཚམས་ལ་དྲན་པ་བརྗེད་འགྲོ་ཡ་འདུག་འདི་འདྲ་ཡོད། ཡང་ཁ་ཤས་ཀྱིས་ཁོ་ཚོ་གི་མིང་འདི་ལབ་ཀྱི་འདུག་ང་ཚོ་ལྟ་ཡོད་ས་མ་རེད། ཨེ་འདྲ་མ་བསམ་པར་བྱེད་ལབ་ར། ང་ཚོ་མང་ཆེ་གི་མིང་འདི་ཚོ་དྲན་པ་བརྗེད་འགྲོ་ད། ལྟ་གི་ལྟ་གི་བྱེད་ད་ཚང་མ་ལྟ་གོ་ར། ད་ང་ཚོ་ར་ཊི་ཝི་ནང་ཤར་གྱི་ གང་ཟག་ཞིག་ལྟ་གི་ཡོད་རེད། ཡ་ཡ་ད་སྐད་ཆ་མང་པོ་མ་བཤད་པ་ད་བསམ་གྱི་ཡོད་སྐད་ཆ་མང་ང་ཞིག་འདུག་ཡ། ཁ་བོ་དོན་དུ་སྐད་ཤིང་བསམ་གྱི་ཡོད་རེད། ཡ་ཡ། ད་ང་རང་ཕྱི་མ་ཡ་མི་རྒྱུ་ཞིག་ད་ཡ་ཀ་ར་ཀ་ལ་རེད། ད་འདུག་སེ་བྱས་ཡ། ད་ང་ཚོ་འགོ་བཙུགས་ཡ་ཡིན། ཨ་ནི་ཤིང་ཏོག་ནི་དེ་ཡོད་ར་ང་ཚོ་ལ། རྗེས་འགྲེལ་བཤད་རྒྱག་ཡིན་ར། ཡ་ཅི་ཅི། ཡ། ཤིང་ཏོག के बारे में अभी बाद में आएगा। ཡ་ད་ཁྱེད་རང་གཉིས་ཀྱིས་ནི་ཁྱེད་རང་ག་ཅི་ཡ་ནི་འདི་ག་རེ་ཡུ་ཊུབ་པར་དགའ་ཤོས། དེང་སང་ག་རེ་ལྟ་གི་ཡོད་མང་ཤོས་རོ་ཅི། དེང་སང་མེན་འགྲོ་ད་དང་ཤོས་ད་ཨ་མ་བསྟན་བཟང་ཞིག་ད་ཡིན་པ་ར། ཨ་མ་བསྟན་བཟང་ཞིག་ད་ཡིན་པ་ར། ཨ་ནི་ང་ཚོ་བོད་པ་ནང་ནས་ང་འདི་ལྟ་ཨ་མ་གི་ལག་པ་དྲང་ཡ་ཟེར། དང་སང་མ་ད་ཡ་ད་ཡ་ཡ་བཀྲས་ཀུན་སྤྱོད་བྱེད་ར། ང་རང་ཚོ་བོད་པ་གི་མི་ད་བཀྲས་ཀུན་སྤྱོད་བྱེད། ཨ་ནི་བིར་ལ་ཡུ་ཊུབ་པ་ཁ་ཤས་ཤིག་འདི་ཚོ་ད་བིར་ད་ང་ཚོ་ཚང་མ་ལྟ་ཡ་ཡིན་པ་ར། བིར་ཡུ་ཊུབ་པ་ཡོད་ཀྱི་ད་ཆ་ཚང་དུ་ལྟ་གོ། ཨ་ནི་བིར་ནི་ཕྱི་ལོགས་ནས་ཡིན་པས་ད་སུ་ལྟ་གོ། ད་དེང་སང་མེན་འགྲོ། ད་སུ་ཡོད། ཁྱེད་ཡོད་ག་འདི་ཡོད། ཁྱེད་ག་འདི་ཡོད་ལ་ག་འདི། ག་འདི་ག་འདི་ཡོད། ག་འདི། ག་འདི་ཏིང་ངེ་འདི་ལས་དོ་ནི། འདི་ལ། འདི་དུ་ཐུར། ཐུར་ཟེར། ཐུར་ནི་ཀི་དེ་ཨ་མ་མཐོང་ཟ་ན་ཧའི་ལ། དེ་རིང་ང་གཉིས་མཉམ་དུ་ཆོམ་ཕྱིན་མེད། ཆོམ་མ་ཆོམ་མ་རེད། ཁོ་མཐོང་རེད་ད། ག་འདི་ཕྱི་ལ་ས། མ་རེད་མ་རེད། ཁྱོད་ག་འདི་ཕྱི་མེད་མོ་ཙི། མཐོང་མ་རེད། ཨ་ལས་མཐོང་ཡུ་དུ་ལ་སོང་། ལེ་བ་གཅིག་པོ་ཧ་གོ་སོང་ཡུ་ཊུབ། ཨ་ལས་ཡུ་ཊུབ་ནས་ཧ་གོ་རེད། ག་འདི་ཁ་ཆེན་དཔེ་ལ་ཏིས་ཕ་ནི་ཚོར་རུ་ཞུ་ར། ཁ་ར་ཤི་མེད་ཨ་ཡ་ག་འདི་ལ། ད་ཁ་ར་ཤི་ལེ་རེད་ད། ཡ་ཡ། ཇོ་རེད་ད་ལ་ག་འདི་ལ་ཡ་འདི། མ་རེད་ཆེ་མི་འདུག་ད་ཡ་ད་མི་ག་འདི་ག་འདི་ལ། ད་སི་ལ་བར་ད་ང་ཚོ་ཡུ་ཊུབ་པའི་ཁ་ཤས་འདུག་ཡ། ཕེན་འགྲོ་ཆ་འདུག་འདུག་ཡ། ཕེན་ཡིན་འདི་ད་ག་འདི་འདི་ལྟ་ཡ་ལྟ་གི་འདི་ཇོག་ཚོ། ཕེན་ཡིན་འདི་ད་མེད་ལ། ག་འདི་ལྟ་ཡ་འགོ་ཚིག་ར་བ་ར་ཅིག་ག་འདི། ག་འདི། ཨེམ་འདྲུ་བྱུང་ད། སེ་ར་ཅིག་རེད་ཅིག་སེ་ར་ཅིག་ད་རོགས་པ་ཅིག་རོགས་པ་སེམས་ད་ར་མི་ད་རེད་རེད་རེད། ཨ་འདི་ག་འདི་ཨ་ནི། ཨ་ནི་གཞན་པ་སུ་རེད་ལགས་ད། གཞན་པ་ད་མང་པོ་འདུག་ལ་དྭགས་ནས་ཡོད་ར། ལ་དྭགས་ནས་ཡུ་ཊུབ་བཟོ་མཁན་ཡོད་རེད། མང་པོ་འདུག་དེང་སང་ད། མིང་འགྲོ་ད་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ར། འདི་ཚོ་ལྟ་གི་ཡོད། ཨ་ནི་A for ball ལྟ་གི་ཡོད། སྐད་ཆ་སྙན་པོ་ནི་ཤེས་ད། A for ball བྱས། ཨ་ནི་བློ་བཟང་222ལྟ་གི་ཡོད། ང་ཚོ་བོད་པ་གི་ནི་ར། ཨ་ནི་གཞན་པ་ཡིན་འདྲ་རེད། རྒྱ་གར་ཡིན་འདྲ་ཅེ་ནལ་འདི་ལྟ་གི་ཡོད། ཊེ་ཝལ་ཅེ་ནལ་འདི་འདུག་འདི་ཊེ་ཝལ་དང་ཨ་ནི་ཁ་ལག་ཐོག་ལ་ཡིན་འདྲ་རོ། འོ་འདྲ་རོ་འདི་སི་ལྟ་གི་ཡོད། གཞན་པ་མང་པོ་ད་ལྟ་ཡ་དུས་ཚོད་ཡོད་མ་རེད། སྤུ་གུ་ལྟ་ནི་བདེ་བ་ར། རེད་རེད། ལྟ་ཡ་དུས་ཚོད་ཡོད། ཡུ་ཊུབ་རྐྱང་རྐྱང་ལྟ་དེ་སྤུ་གུ་སུས་ལྟ་ཡོད། སྤུ་གུ་སུས་ལྟ་ཡོད། ཡུ་ཊུབ་པར་གྱི་སྤུ་གུ་ཐོག་ལྟ་ནི་རེད། འདི་འདྲ་ག་འདྲ་ཡིན་སྲིད་དོ་མ་ཡ་ལ་ཅི་ད། ཡིན་སྲིད་དོ་མེད་ལེ་ཡོད་ས། ཡ། ཨ་ནི་འདི་ག་རེ་ཟ་འདི་ལ་ད། ད་བྱམས་པ་ལ་ད་ཡ། ཡ་བྱམས་པ། ང་མེད། ང་ད་མིན་འདི་དྲང་པོ་བཤད་ར། ཡུ་ཊུབ་ད་ལྟ་ཡ་ལྟ་གི་ཡོད་ད་ར་ཡ། ཨ་ནི་བོད་པ་ཞེ་དྲག་ལྟ་གི་མེད། མང་ཆེ་ནེ་པ་ལི་དང་རྒྱ་གར་ལྟ་གི་ཡོད། ཨ་ནི་བོད་པ་ཁ་ཤས་ཤིག་ལྟ་གི་ཡོད་ར། འདི་ནང་ཁ་ཤས་ན་མིང་སུ་ལ་ན་མི་འདས། ག་འདི། ཏེ་དཀོན་མཆོག་ཡིན་པ། ག་འདི་ལྟ་གི་མེད་ཅི། ང་ག་འདི་ག་ང་ནང་ལ་ལྟ་ས། འདི་ད་ཁྱོད་ཀྱིས་ལྟ་ར་ང་མཉམ་ལྟ་གོ་མེད་ར། གི་སི་ཊི་ཝི་ཡོད་ན་མི་འདས། ང་ག་ཤེད་པ་ལྟ་བ་རུ་ལྟ་ཊི་ཝི་གཅིག་མ་ཞིག་མེད་ཨ། ང་ག་འདི་ལྟ་གི་མེད་ཟེར་ར། ང་ག་འདི་ལྟ་གི་མེད་དྲང་པོ་བཤད་ར། ག་འདི་ལ་ནི་ང་ལྟ་གི་མེད། མོ་ཞིག་ནི་ང་ག་འདི་ངོ་ཤེས་ནི་ཡུ་ཊུབ་ལྟ་གི་མེད། ཨ་ནི་མེན་ག་ལྟ་གི་ལ་བ་ཏེ་དཀོན་མཆོག་ལྟ་གི་ཡོད། དང་པོ་ཏེ་དཀོན་མཆོག་ད་ཡིན་པ་ར། སྔོན་མ་ཁོ་ཁོམ་དེ་དེ་སབ་སི་ཀ་རའི་བར་ག་རེ་100དེ་དུས་ནས་ལྟ་གི་ཡོད། སི་ཊར་ཊིང་ལྟ་ཡིན་པ་ཨ་ད་བར་དུ་ཡོད་ར། ཨ་ནི་ཨ་མ་བསྟན་བཟང་ལྟ་གི་ཡོད། ཨ་ནི་ཨ་མ་བསྟན་བཟང་ག་ལྟ་གི་ལ་མང་ཆེ་རིལ་སི་དཔེ་མང་པོ་ལྟ་གི་ཡོད། རིལ་སི་ཡོད་ཡག་པོ་བཟོ་ཨ་མ་བསྟན་བཟང་གི་ཡོད་དྲང་པོ་བཤད། ཡུ་ཊུབ་ལྟ་འདི་མཚམས་མཚམས་ལ་ལྟ་ཡ་རང་འདུག་ར། འདི་རིལ་སི་ད་རྟག་པར་ལྟ་གི་ཡོད། ཡག་པོ་དཔེ་བཟོ་འདུག་གཞན་པ་ཨ་ནི་A for ball ལྟ་གི་ཡོད། ང་ཡི་དྲང་པོ་བཤད། A for ball ལྟ་གི་ཡོད་ར། བློ་བཟང་ལྟ་གི་ཡོད། བློ་བཟང་222ལྟ་གི་ཡོད། ཨ་ནི་མཚམས་མཚམས་ཡ་ག་ལྟ་གི་ཡོད་ལབ་པ་ཡ་ཀོན་ཊོ་ཝར་སི་ཆགས་ད་འོང་འདི་འདུག་ག་ལ། ཨ་ནི་ཡ་ལྟ་གི་ཡོད། དེ་ཨེག་ཛམ་པལ་ཁ་སང་རང་ཚེ་ར་ལ་ཆུ་སང་འོང་ཆ་ས་འོང་འདི་ཏེ་ལྟ་ཡིན་ར། གཞན་པ་འདི་ནི་དམིགས་བསལ་ད་ཡུ་ཊུབ་ལས་དེ་བོད་པ་ཡུ་ཊུབ་ཞེ་དྲག་ལྟ་གི་མེད། གང་ང་ཚོ་བིར་ཁ་ཆེ་ལྟ་བ་མ་རེད། བིར་ཁ་ཆེ་ལྟ་གི་ཡོད་མ། བིར་ལྟ་འདི་ཡོད། ཏི་པེ་རྡོ་རྗེ་ངའི་ཕེན་རེད། ཡ་ཡ། རེད། ཨ་ད་རུ་མ་ལ་ད་ད་རུ་མ། ཨོ་ཏི་པེ་རྡོ་རྗེ་འདི་ཏི་པེ་རྡོ་རྗེ་ག་ཅིག་འདི་སྤུན་ཀྱག་བུ་འདི་ཁོ་མིང་ག་རེ་ཚེ་རིང་། ཚེ་རིང་ཟླ་བ་སྒྲོལ་མ་ད་ང་ཁོ་ལ་ཟླ་བ་སྒྲོལ་མ་ལབ་ཀྱི་རྟག་པར་ངས་ད་རུ་མ་ད་མོ་ཨི་ལུ་རུ་གདོང་ནས་སྐྱེས་ཀྱི་ད་རུ་མ། ད་རུ་མ་ལ་སྐྱེས་ཀྱི། ད་རུ་མ་ལ་འདི་ལོ་ཡ་ད། ད་རུ་མ་འདི་ཏི་པེ། དེ་ཏི་པེ་རྡོ་རྗེ་གི་སྤུན་ཀྱག་བུ་འདི་བུ་འདི་བུ་མོ་ཆགས་ཀྱི་དེ་ཟླ་བ་སྒྲོལ་མ་གཞན་པ་འདི་མ་རེད་ད་འདི་རང་། བུ་མོ་འདི་ད་ང་ཁོ་བུ་མོ་གི་འདི་ཅིག་འཁྲབ་གོ་ད་ནི་འོན་ཏེ་ལྟ་གི། གཞན་པ་དམིགས་བསལ་ད་ལྟ་ཡིན་མེད་ཡ་ཁ་ཅན་ད། རྣམ་སྲས་ཅན་ན་ལྟ་ཡིན་མེད། རྣམ་སྲས་ཅན་ན་ད་ངེད་རེ་བུ་མོ་ཅན་ན་ལྟ་ཡིན་པ་ར། འདི་ད་ཡིན་པ་འདི་ད་ཡང་འདི་ང་ཚོ་ཡང་ཞེ་དྲག་བླུག་མེད་ཨ། ཏེ་སི་བླུག་གོ་ར་མཚམས་མཚམས་འདི་ཟླ་བ་ལ་གཅིག་ཟ་འགྲོ་འདི་འོན་འདི་ད་ང་ར་ཅི་ད་བུ་མོ་ཨ་ཅི་ད་ཅན་ན་ལྟ་ཡིན་པ་ར། གཞན་པ་དམིགས་བསལ་ད་འདི་ཁ་ལྟ་ཡིན་མེད། ཨ་མ་བསྟན་བཟང་སུ་བ་ཞིག་ལྟ་ཡིན། ངའི་བུ་མོ་ལྟ་གི་ཡོད་ལྟ་ཡིན་མེད་ཨ། མཚམས་མཚམས། དེ་དེ་ཁྱོད། ང་ལྟ་ཡོད་ད་པ། མི་རུ་ལུ་བར་མ་ད། ལུ་གི་རུ་ལྟ་གི། ཡ། བི་ཌིའོ་ལ་ན་ད་ལྟ་ཡི་རོ་ཡ། རེད་རེད། བི་ཌིའོ་ལ་ཡོད་མ་རེད། བི་ཌིའོ་ལ་ཤ་མང་སོང་སུ། ག་ལ་ནི་ཝ་ཆི་ཊའིམ་རྒྱས་ཚར་འདུག་ཡ། རེད་རེད། ཝ་ཆི་ཊའིམ་རྒྱས། ཝ་ཆི་ཊའིམ་ག་ཚོད་རེད་སུ། 8000 ག་ཚོད་རེད་ས། 8000། ད་སབ་སི་ཀ་རའིབ་བར་དེ་ཏེས་ཅིག་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གནང་ལས་བྱ། རེད་རེད། ཅེ་ནལ་འདི་ཡང་མགོན་ཅིག་ལ་ཤ། ཨ་ལེ། ཨམ་ཅོག་ཁྲག་དྲུག་དོན་དུ་བ་དུ་ལ། ཨོ་ག་ཡིན་ཅེ། ཨེ་འདི་ལ་ར་ཡ་སབ་སི་ཀ་རའིབ་བྱེད་མཁན་ཟེར་མ་དོན་གྱི་རེད། ཁ་ཤས་ལ་ཁ་ཤས་ལ་ལ་འོ་ར་ཨམ་ཅོག་ཁྲག་དོན་དུ་བ་ལ་ཡི་ར་ནི། མ་རེད་ད་མ་འདི་ལ་ཡ། འདི་ད་འདི་དམིགས་བསལ་གྱི་ད་སབ་སི་ཀ་རའིབ་བྱེད་ཆེད་ལ་ཡ་ད་འདི་ག་མ་སོ་སོ་བདེ་བ་ར་དྲང་པོ་བཤད་མ་རེད། ཡིན་ནའི་ནས་སབ་སི་ཀ་རའིབ་བྱེད་ན་མི་དེ་ང་ཚོ་ལ་ཏེས་ཅིག་ཡང་སབ་པོར་ཊི་འདྲ་བོ་འདི་རག་གི་འདུག་ཨ་ང་སེམས་ཤུགས་མང་ང་འཕར་གི་འདུག་ཨ་ནི་བཟོ་ཡས་ཀྱི་མང་ང་འདོད་པ་སླེབས་ཀྱི་འདུག་ཨ་ན་པ་ན་རག་གི་ར། ཨ་ན་པ་ན་རག་གི་ར། ཨ་ན་པ་ན་ཨ་ན་པ་ན་ན་ག་རེ། ཨ་ན་པ་ན། ཡུ་ནོ་པེ་མེན་ཊི། ཨ་ལེ་ཨ་ན་པ་ན། པ་ན་ལོ་རན་པ་ན་ལོ། ཨ་ན། ང་དྲང་པོ་བཤད་ར་དེ་ག་རེ་མི་འདུག་ད་རེ་ཨེ་འདྲས་ག་རེ་བ་ད་ང་ཚོ་ད་འདི་ཤིང་མེད། ང་ད་དྲང་པོ་བཤད་ནི་བཟོ་ཤིང་མེད། ཨ་མ་བསྟན་ས་ཡིན་ཏེ་སི་ལབ་ཡིན་པ། མ་ང་འདི་དམིགས་བསལ་གྱི་ང་བཟོ་ཤིང་མེད། ཡུ་ཊུབ་འདི་ཁྱོད་བཟོ་ཤིང་གི། ཅི་ཤིང་། ཨིན་ཊྲོ་བྱེད་དགོས་སུ་ད། ད་ཨིན་ཊྲོ་དགོས་ན་ད། ཨིན་ཊྲོ་ཧ། ཝེལ་ཀམ། རང་ག་ཅི་ལས། Welcome back to my channel. ཨ་མ་བསྟན་ས་ག་འདྲ་ལས་ལ། ཨ་མ་བསྟན་ས་ག་འདྲ་ལས་ལས། ཨ་མ་བསྟན་ས་སི་ཊར་ཊིང་ག་འདྲ། Oh shit, དྲན་པ་བརྗེད་ཤག་ཨོ། Welcome back to my YouTube channel. Welcome back to my YouTube channel. ཨ་མ་བསྟན་ས་ཝི་ལོག་ཨ་མ་བསྟན་ས་ཡོད་ཨེག་ཊིབ་ཡོད་ཡུ་ཊུབ་ནང་ལ། ཨ་མ་བསྟན་ས་ཝི་ཌིའོ་ནང་ཡོད། ཡང་ན་ཡང་ན་ཞོག་ད་ངས་ལབ་རོགས་བྱེད་ད། ཨ་ཅིག་ད་ག་རང་ཝི་ཌིའོ་ནང་གང་ཡོད་དེ་ད་ག་རང་རེད། ཨ་མ་བསྟན་ས་ད་ང་ཚོ་སློབ་གྲྭ་གཅིག་པ་ར། སྔོན་མ་ནི་ང་ལས་ཇུ་ནི་ཡར་ར་ནི་ང་སྔོན་མ་ནི་ངོ་ཤེས་ཡོད་ར། ང་ཚོ་ར་དེ་ཉོབ་སེམས་པ་མ་སྐྱིད་པ་འགྲོ་ཆ་ཨ་ནི་ཉོབ་ནས་བསྡད་དེ་ད་ཨ་མ་བསྟན་ས་ཡུ་ཊུབ་བཏང་དེ་ལམ་སང་ཕི་རེཤ་ཆགས་འགྲོ། དངོས་གནས་ལས་ངོ་ནོར་ར། ངོ་ནང་ཡོད་ཡོད་རེད། ཨ་མ་བསྟན་ས་ཡོད་ཡོད་པར། ཨ་མ་བསྟན་ས་ཡོད་ཡོད་པར། འགྲོ་ལ་དེ་ཞིག་གི་སོང་བ་གི། ཨ་མ་བསྟན་ས་ནི་ངའི་བུ་མོ་ཆུང་ཆུང་ངའི་བུ་མོ་ཆུང་ཆུང་དེ་ཧ་གོ། ཨ་མ་བསྟན་ས་བསྟན་ད་རེད། ཨོ་ང་གཅིག་དྲན་པ་བརྗེད། ག་རེ། རྒྱལ་པོ་ཕོ་བྲང་ཤིང་། ཨོ། དེ་ནི་རོ་བིལ་ག་ཅི་རོ་ཨ་ནི་བིལ་ལ་ས་མོ་བིལ་ལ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 ་ང་ལྟ་གི་མེད་ཨ་ང་ཁྱོད་ལྟ་གི་རེད་པ། བིལ་གི་ཚང་མ་ལྟ་གི་མེད། ང་ད་བིལ་གི་ཚང་མ་རོ་ལྟ་གི་ཡོད། ད་བིལ་སོ་སོ་ག་ཅི་ཅི་ཅི་ཡ་ཅི་འོ་དེ་རྒྱལ་མཚན་རྒྱལ་མཚན་ལྟ་གི་སྙིང་རྗེ། རྒྱལ་མཚན་ག་ཅི་དེ་འདི་འདི་ལྟ་གི་ཨ་འགེ་འོ་འདི། རྒྱལ་མཚན་ལ། ཇ་སི་ཏ་ཡ། ངའི་རྒྱལ་མཚན་སྙིང་རྗེ་ནང་འགྲོ་དེ་རྗེ། ད་ཚོ་ཊི་ཝི་ཞེ་དྲག་མིག་དེ་ཕར་འགྲོ་དུས་ཕ་ནི་ལྟ་དུས་ཕར་གྱིན་གྱིན་མཐོང་དུས། ལོ་གང་ཡིན་ཤི། ཨ་ནི་ཟི་རོ་འདི་གསུམ་ཀ་ཨ་ནི་འདི་གསུམ་དེ་ད་ཟི་རོ་ཡིན་ས་རེད་ས་རེད། ཨ་འདི་གསུམ་དེ་ཟི་རོ་ད་ང་ར། ད་ཨམ་བསྟན་ས་མི་དེ་ཡུ་ཊུབ་ལ་ན་ད་མང་པོ་ཅིག་མིང་ཤེས་ཀྱི་མ་རེད། ད་ང་ཐེབས་ངས་ཊི་ཝི་ན་ག་རེ་སླེབས་རྒྱུ་འདི་ལྟ་གི་ཡོད་ད། ནི་སབ་སི་ཀ་རའིབ་ངས་ཀྱི་ད་ང་རང་དྲན་པ་གསོ་ཡ་ལ་ངས་སུ་ལ་ད་ལྟ་ཉེ་ཆར་ལེ་ཊེ་སི་ཊི་དེ་ངས་སུ་ལ་ད་ལྟ་སབ་སི་ཀ་རའིབ་བྱས་ཡིན་ལབ་ན། ཆོས་འཕེལ་86ལབ་ཡ་ཞིག་འདུག་ར། ཁོ་བཟའ་ཚང་གཉིས་ཤིག་འདུག་འོ་དེ་ལ་ས་ངས་འོ་དེ་ལ་ངས་སབ་སི་ཀ་རའིབ་བྱས་ཡོད་ར། སྙིང་རྗེ། ཁོ་རང་གཉིས་དེ་ཡུ་ཊུབ་པར་མང་པོ་ཅིག་ག་བྱས་ནས་པར་ལེན་ཨེ་འདྲ་བྱས་ནས་དྲི་བ་དྲིས་ལན་འགྲོ་ཅིག་སྐད་དེ་སྐད་སྒང་ལ་བཟོས་འདུག་ང་དཔེ་སྙིང་རྗེ་མོ་མཐོང་སོང་ར། དེ་ཀོན་ཊེན་ཊི་དེ་ཚོ་ལས་ཁོ་ཚོ་གཉིས་ཀ་བྱས་འོ་དེ་ངས་སབ་སི་ཀ་རའིབ་ཅིག་བྱས་ཡིན་ར། ཨ་ནི། ད་ལྟ་གཞན་པ་ངས་ལྟ་ཡ་དེ་གཅིག་ལ་དྭགས་ག་ཅིག་ག་རེ་ཟེར་བ་དེ་མིང་དེ་མིང་། ཚེ་དཔག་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 ག་ཅིག་ལྟ་གི་ཡོད་ལ། ཚེ་དཔག་ཁྱེད་རང་ཅིག་ང་ལྟ་གི་ཡོད་ལོ། དེ་ཨ་ནི་འོ་ལ་དྭགས་གཅིག་ཡོད་ད། ག་རེ་དཀར་དབང་ར། དཀར་དབང་ཨ་ནི་དཀར་དབང་བཟའ་ཚང་གཉིས་བྱུང་ཞིག་ད། ཨ་ནི་ཁོ་གཉིས་ཀ་ཅིག་རིལ་སི་ད་དེ་ཚོ་ལྟ་གི་ཡོད། ཨ་ནི་ཡུ་ཊུབ་ལྟ་གི་ཡོད། ད་ལྟ་ཁོ་རང་གཉིས་སློབ་གྲྭ་སྒྲིག་ཆས་གོན་ནས་བཟོས་ཆེ་ད། ཨ་ལེ་འོ་ང་ལྟ་ཡི་ཤག་ང་རང་ཡི་ཨེ་འདྲ་འགྲོ་བཟོས་པའི་གྲུབ་འདུག་ད་བི་ཌིའོ་ཊའིབ་འགྲོ་དེ་འདྲ་ཡོད། དེ་ནས་ང་མི་གཅིག་གིས་ད་ཡོང་གི་མི་འདུག་མི་ནང་ལ་མི་གཉིས་གསུམ་འགྲོ་བས་ན་ཕར་ཚུར་འདྲའི་ཌ་ར་མ་འགྲོ་བཟོས་འདུག་ཡ། སྙིང་རྗེ་མོ་མཐོང་གི་འདུག་ར། ཨ་ནི་ཡུ་ཊུབ་དྲང་པོ་བཤད་ན་ང་ཡུ་ཊུབ་འདི་འདྲའི་མང་པོ་ལྟ་གི་མེད། ང་མང་ཆེ་ར་ཡུ་ཊུབ་ནང་ག་རེ་སྦྱང་གི་ཡོད་ལབ་ན་དེ་ཨབ་ཌེ་ཊི་གསར་པ་ག་རེ་ག་རེ་སླེབས་འདུག་ཊའིབ་འདི་འདྲ་ཡོད་བ། འདི་འདྲའི་འགྲོ་ད་ཨ་ནི་མུ་བི་འགྲོ་ད་འདི་འདྲའི་ལྟ་བསྡད་ཀྱི་ཡོད་ར། ད་འདི་འདྲའི་འགྲོ་བྱེད་རེད། ཨ་ནི་རིལ་སི་འདི་ཚོ་ལ་ཏིས་ཤུགས་རྒྱག་གི་ཡོད། རིལ་སི་ཡང་དགའ་པོ་ཡོད། རིལ་སི་སྙིང་རྗེ་མོ་འདི་ལས་ལམ་སང་བཟོ་གི་ཡོད། ཨ་ནི་ངེད་ཀྱི་གྲོགས་མོ་འདི་ཚོ་མང་ཆེ་ང་རིལ་སི་བསྐུར་གྱི་རེད། སའིཌ་ལ་མི་འདི་འདི་འདྲ་བཟོས་ལས། ཨ་ལས་ཊེན་ཌིང་འདི་ འོ་ཨེ་འདྲ་བསྐུར་གྱི་རེད་ང་ལ། ཨ་ནི་ངས་ཁོ་ཚོ་གི་བཟོ་རྒྱུ་དེ་བསྐུར་བ་དང་ངས་འདི་འདྲ་བོ་ཅིག་བཟོས་ནས་ངས་བླུག་གི་ཡོད། ཁོ་ཚོ་དཔེ་དགའ་སྣང་བྱེད་ཀྱི་འདུག་ཨ་ནི་ཨ་མ་བསྟན་ས་གི་རིལ་སི་ཡག་པོ་འདུག་ཡག་པོ་འདུག་མང་པོ་ཞིག་ལབ་ས། ད་ཁོ་ཡིག་དེ་ར་མང་པོ་བཏང་ས། ཨ་མ་བསྟན་ས་གི་ཨིན་སི་ཊ་ག་ཅིག་ཨའི་ཌི་དེ་ག་རེ་ལབ་ན། ཨ་མ་བསྟན་སང་ཨ་ནི་ཨེ་འདྲ་ཆུང་ཆུང་ཅིག་ཨ་མ་བསྟན་སང་ལགས་དེ་ལི་རེད། ཨིན་སི་ཊ་ནང་ནི་22ལབ་ནི་ཅིག་ཡོད་ལོ། ཨ་ནི་འོ་དེ་ལ་ཕོ་ལོ་བྱེད་རོགས་བྱེད་ལབ། 22དེ་ག་རེད། 22དེ་ཧའོ་མ་སི་ད་ངོ་མ་སུ་ཡིན་ཅིག་22ཟེར་ཤག་ཧའོ་མ་སི་ཧའོ་མ་སི་ལོ་བློ་བཟང་22 ཨ་མ་བསྟན་སང་22གང་ཞིག་ད་དེ་ངོ་མ་བཟོ་མཁན་ཅིག་གིས་དེ་22དེ་སྙིང་རྗེ་མཐོང་ཡིན་ཟེར་ར། ཡང་མིན་ན་ང་ལོ་22རོ་ཞིག་མཐོང་གི་ཡོད་ར། མ་བསྟན་སང་ཡང་མཐོང་གི་རེད་ད་ཡང་། ད་ལྟ་ཀེམ་ར་ལས་རོགས་ད་ལྟ་མངོན་སུམ་ཡང་ཚར་ཡོད། འོ་འདི་ལས། དངོས་གནས་ངོ་མ་རེད། ཀེམ་ར་ལ་ཡང་འདུག་ཨ་ནི་རྒྱགས་པ་འདུག་ཡ། ནི་འདི་རྒྱགས་པ་མི་འདུག་ད་སྐམ་པོ་འདུག་ད། སྐམ་པོ་དེ། སྐམ་པོ་འདུག་རྒྱགས་པ་མི་འདུག་དེ་དུས་ད་ང་ཅང་འདི་ནི་རེད་ད། ཀའོ་ཀ་ཅང་ཅང་འདི་ནི། ངས་སེ་རབ་ཨེག་སེལ་ཁྱབ་བསྒྲགས་བཏོན། མ་རེད་པས། ནིར་མ། ནིར་མ་ནིར་མ། Washing powder ནིར་མ་ལས། ང་དུས་ཚོད་ཡོད། ང་ཚོ་ག་དུས་ཡོད་ད། ཅ་འོ་ལ་འདི་དུས་འདི་ दूध से सफेदी ལས་བྱ། ནིར་མ་སེ་ཨའི་ཀུ་རེ་ནིར་མ་ལས་བྱ། खिल खिल जाए। सबकी पसंद निरमा। Washing powder ནིར་མ། ནིར་མ་ལ་ཇི་ལ། མོ་ལ་ཇི་ལ། མོ་མི་དེ་མོ་མི་དེ་ཨེག་ཊིབ་འདུག་ར། ཨེག་ཊིབ་འདུག་ར། མོ་མོ་ར་ཚུ་ཞིག་མོ་མོ་ར་ལས་ཀ་ཅིག་དོན་དག་སླེབས་ད་ད་དེ་མི་འགྲོ་ཟེར་དེ་ལས་ཀ་ ལས་ཀ་དེ་དོན་དག་ཁར་སྤེལ་བར་ཞུ་བའི་ཆུ་ཚོད་10་པ་ནས་སླེབས་འདུག་ར། ཁོ་ཡ་མེར་འདུག་10་པ་ནས་སླེབས་སོང་། 10་པ་ནས་སླེབས། 10་ཆ་བ་ཟེར་ཡི་གེ་རེ་ཁུ་ཆུ་ད་ད་ཆུ་ཚོད་ 3་པ་ཟིན་ཟེར་ལས་ཀ་དེ་ ཕོན་དང་ཕོན་ད་ད་ཕོན་ད། ལས་ཀ་འདི་སྒྲུབ་པའི་འདི་ལས་ཆ་འོ་ནས། རེད། ད་ཆུ་ཚོད་10་པ་ནས་སླེབས་མོ། ད་ཆུ་ཚོད་3་པ་ཟིན་ད་ཅིག་ད་ཨ་ནི། ཨ་ད་གཞན་པ་ད་མེད། དྲི་བ་དྲིས་ལན་གཞན་པ་མེད། 10་པ་དེ་འོ་ལེ། 11 10་པ་10་པ་ཆ་བ་དེ་འོ་ལེ། ད། འོན་ཏེ་ལེ་10་ད་ཆ་བ་ཆུ་ཚོད་3་པ་ཟིན་ཤི་སེ་འགྲོ་ད་ད་ཡི་སེ་ཡིན་ན་ཤི་སེ། གོ་གོ་ཏྲེ། འགྲོ་ཡང་འདི་ཁ་རེ་གོང་ཤི་སྙན་ཞུ་གོང་ཤི་སྐྱེ་ང་འགྲོ་སྤུ་གུ་ཆུ་ཆུ་ལེ་རེ་ར། ས་དེ་ཡིན་རེད། དེ་ལྟར་སྤུ་གུ་དགོངས་པ་ཞུ་ག་འགྲོ་སྙན་ཞུ་སྐྱེ་ལེ་དེ་དེ་དེ་ར། ཨ་མ་བསྟན་འཛིན་ཁ་ཆ་ཨ་མ་བསྟན་འཛིན་བིག་ཕེན་ར། ད་དེ་ར། ཨ་མ་བསྟན་འཛིན་ཨ་མ་བསྟན་འཛིན་གྱི་གོ་གོ་ཐང་ར། ད་ད་ད་འདི་ཚ་བ། མོ་ད་ལྟ་བར་དུ་ཡུ་ཊུབ་དང་ཨིན་ཊར་ནེཊ་ཅི་ལས་མ་མྱོང་ར། ལེ་ལེ་ཆུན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 ་རེད་ལ། ལེ་ལེ་ཆུན་ཆུན་ལེ་ལེ་ལེ་མ་ལེ་ཡུ་མ་ལེ་ཡུ་མ་ལེ། ཡིན་ན་ཡང་ཨེ་ནི་མར་ད་མི་འདི་ཡུ་ཊུབ་ད་ག་སྟེ་ད་དུ་ཁ་ཤས་ཀེམ་ར་རྒྱག་ལེ་ད་ཨེ་ད་དང་པོ་དེ་ཕྱིར་ར་གྱོད་སོགས་རུ་ཐོང་ང་ད་ང་ད་ནོར་མལ་དེ་དོ་རེད་རེད། མོ་ནི་རེད་ད། ཁ་ཤས་དོ་ཀེམ་ར་འདི་ལ་ཤིང་ཏོག་ཀེམ་ར་ལེ་དོ་ལ་དོང་དེ་ཡུ་དོ་ཡ། ཤིང་ཏོག་ཆེ་ཆེ། ང་ད་འདི་ས་འདི་ས་འདི་ཤིང་ཏོག་ཨ། ང་འདི་ས། ཁ་ར་པགས་ཤེས་འདི། ཁ་ར་ད་འདི། བྱ་བ་ལ་བ་ཡིན་ཏེ་གོ་གོ་རེ་བ་ཡིན་བ་ཡིན། ང་མ་རེད་སུ་རེད། མོ་ལ་ཀ་པིལ་ཤར་མ་ཤོ་གི་སི་ཊེཇ་ག་ལ་ཡིན་ཏེ་འདུག་ང་ཚོང་ཁང་ལ་འདི་ཚོང་སྐོར་ར་དེང་སང་། ད་དེང་སང་ཤི་ན་ལ་མོ་ཆ་ད་པ་ལ་སི་ནས་བར་ཉང་ས། ཨ་ཅེ་ད་ཁྱོད་སྐྱེ་ལ་ཨ་ཅེ་སོ་རྒྱ་དུང་ནས། སོ་རྒྱ་དུང་མི་འདུག་ཞེ་ར་ཁྲག་པ། སོ་རྒྱ་ད། མི་འདུག་གེ། སོ་རྒྱ་དུང་ནས། སྐྱེ་ལ་རྫུན་མ་ཞིག་རྫུན་མ། ཚང་མ་རྫུན་མ་ཞིག་འདི་འདི་རྫུན་མ་རེད། འདི་རྫུན་མ་རེད། ད་འདི་འདི་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ། ཨ་མ་ང་སེམས་དྲི་མ། འདི་ག་ནས་ངོས་ཉོ་ག་ཡ། རྡ་རམ་ས་ལ་ལ་འདི་སྤྲེལ་དཀོན་མཆོག་གི་མི་གཅིག་ལྐུགས་པ་གཅིག་བཟོས་སོང་། འོང་དེ་ནས་ངས་རྐང་ལྔ་ལ་མི་འདི་250་རེད། གཅིག་ལ་སྒོར་མོ་50་རེད། གོང་སྙིང་རྗེ་ད་ང་ཚོ་ད་ཨ་སྟ་སྙིང་རྗེ་ལ་ནས་འདི་བཟོས་ཡིན་པ། རྒྱབ་སྐྱོར་རྒྱབ་སྐྱོར། ཁུ་པའི་མ་རེད་འདི་ཀོ་ཨེ་ཐུ། མ་རེད་ཤ་ཤ་ད། ཟ་ཡ་མ་རེད་ས། ཟ་ཡ་མ་རེད་དྲི་ཡ། ཟ་ན་རྫོགས་ར་མ་ཟ་ཡ། རྫོགས་འདུག་ཡ་ཡ་རེད། ང་ཚོ་དེ་རིང་བརྙན་ཐུང་དེ་འདུག་བྱས་ནས་ནི་མཚམས་བཞག་མ་རེད། རེད་རེད། ཡ་གཅིག་ལ་ད་ལྟ་འགྲོ་གི་ ཨ་མ་བསྟན་བཟང་ཐུག་ནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི། ཡ། ཨ་ནི་ཨ་མ་བསྟན་བཟང་ཐུག་ནས་ང་ཚོ་དཔེ་སྐྱིད་པོ་བྱུང་སོང་། དུས་ཚོད་ག་ཚོད་རྫོགས་པ་ཅེས་ཧ་གོ་མ་སོང་ར། ཨ་ནི་ཨ་ད་བར་དུ་ཨ་ནི་ཨ་མ་བསྟན་བཟང་ལ་མི་ཚང་མ་གིས་རྒྱབ་སྐྱོར་གནང་གོ་རེད། ཨ་འདི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་ཡིན། ང་ཚོ་ད་ཡིན་པ་ར། ཨ་ནི་ཨ་མ་བསྟན་བཟང་གི་ཅེ་ནལ་ལ་ like, share, subscribe and comment དྲན་པ་མ་བརྗེད་རོགས་གྱིས། ཨ་ནི་མཉམ་དུ་ཨ་མ་བསྟན་བཟང་ཡང་གཅིག་ལབ་སོང་ར་ཡ། འདི་བི་ཌིའོ་ལྟ་གི་ར། ཨ་ནི་ཡ་རེ་འདི་ཁྱབ་བསྒྲགས་འདི་ཁྱབ་བསྒྲགས་འདི་སི་ཀིབ་མ་བྱེད་རེ་མ་བྱེད་རོགས་ར། མ་བྱེད་ནི་ལྟ་རོགས་བྱེད་ལ་ས་ང་ནི་ས་ཀ་རེ་ཁ་ལ་འདི་ང་ར་སྐད་ཆ་གོ་ན་ས་ཁ་ལ་མ་རེད། ཁྱབ་བསྒྲགས་ང་ཚོ་ནམ་རྒྱུན་ལྟ་དུས་ཁྱབ་བསྒྲགས་སི་ཀིབ་བྱེད་གོ་ར། ཁྱབ་བསྒྲགས་སི་ཀིབ་བྱེད་ན་ཆོ་ཡོད་མ་རེད། ཆོ་ཡོད་མ་རེད། བི་ཌིའོ་ལྟ་ནི་ད་ག་ལ་འོ་ད་ལྟད་མོ་ལྟ་ཡ་ཞིག་མ་ཤེས། ཁོང་ཚོར་ཕན་ཐོགས་ཡོད་ས་མ་ར། ཁྱབ་བསྒྲགས་འདི་ཡིན་གཅིག་མིན་གཅིག་ལྟ་རོགས་གནང་ལ། སི་ཀིབ་མ་བྱེད་རོགས་གནང་། ཁྱབ་བསྒྲགས་འདི་སེ་ཀེན་ཁ་ཤས་ད་ལྟ་ནི་གཞི་ནས་ཧ་གོ་ར། ད་མུ་ ཁོ་རང་ཚོ་ནི་ད་གིན་ལབ་ཡོད་དུས་ར་བི་ཌིའོ་ལྟ་གི་ཡོད་ཟེར་ར། ཁྱབ་བསྒྲགས་སླེབས་པ་ད་ཁྱབ་བསྒྲགས་འདི་སི་ཀིབ་བྱེད་བཞག་ཡོད་ས། ངས་ལ་སི་ཀིབ་བྱེད་དགོས་མ་རེད་ལབ་ད་འོ་རེད་ལབ་པ། སི་ཀིབ་བྱེད་ཀྱི་ར་ནི་སི་ཀིབ་བྱེད་བཞག་ཡག་པོ་ཡོད་རེད་ལབ་པ། ད་ཡོང་མེད། ད་ཁོ་རང་གཉིས་མགོ་ཚོས་སོང་ས། ད་མ་འོངས་པ་ཁོ་རང་གཉིས་མི་ སུ་ག་ཅིག་ལྟ་བ་ཡིན་ནའི། ཡུ་ཊུབ་ལྟ་བ་ཡིན་ནའི་ཁྱབ་བསྒྲགས་འདི་བཞག་གི་ཡིན་ས། དེ་བཞིན་པ་ར་ཁོ་རང་གཉིས་ཅིག་པ་ར་ད་ལས་ཀ་ར་ཅི་ལག་པ་ར་བཀྲུས་ཡིན་པ་རེད། ཚུར་ཡོང་ར་འཇམ་ལྟ་གི་ཡིན། ང་ཚོ་དེ་རིང་བི་ཌིའོ་དེ་འདུག་བྱས་མཚམས་བཞག་ཡིན། ཚང་མ་ལ་ཨ་ནི་སྐྱག་པོ་ན། ཁྱེད་རང་ཚོ་གསུམ་གྱིས་ང་ཚོ་གི་བི་ཌིའོ་དེ་ང་ཚོ་གསུམ་གྱིས་མཉམ་དུ་བསྡད་ནས་ཡག་པོ་མཐོང་སོང་ན། Next time ཡ། Next time ཡ་ཉི་མ་ གཞན་པ་ཁྱེར་ཡིན་ཡ། Content ར་ཡ་ང་ཚོ་གསུམ་འཛོམས་བྱས་ཉི་མ་གཅིག་ཡ། Content གསར་པ་བྱས། Question answer རེད། Question answer། Question answer། Next time དུ་ག་དུས་ཐུག་ཡོད་མེད་ཧ་གོ་མ། ཨོ་རེད་ད། ད་དེ་རིང་སྐར་མ་གི་ཐུག་སྐྱོར་དེ་ར་ང་དེ་ལས་མོ་རང་དེ་ང་ལྟ་བསྡད་ཤག་ཨ་ནི་མོ་རང་གཉིས་དེ་ལ་ཨ་མ་བསྟན་བཟང་ལྟ་བསྡད་འདུག་མོ་ཡ་བསྟན་བཟང་ཁོ་རང་གི་ནང་མི་ཚང་མ་བསྟན་བཟང་བསྟན་བཟང་བསྟན་བཟང་། ཨ་མ་བསྟན་བཟང་मैं कहाँ कहाँ जाऊँ ལབ་ཅི་ར། ཨ་མ་བསྟན་བཟང་ज़िंदा་बाद ལབ་ཅི་ར། ལབ་ཅི་ར། ཡ་ཡ་ད་དེ་རིང་ཡང་འདུག་བྱས་ནས་མཚམས་བཞག་ད་ནི་གཞས་འཁྲབ་རྒྱུ་ཚང་མ་བླུག་ཡ་རེད། ད་ལྟ་འོ་ད་ད་ཀོ་པི་རའིཊ་མེད་ན། ཨ་ནི་འདི་གཞས་བཏང་མཁན་ཚོས་བླུག་ཡ་རེད། འདི་ག་གི་ལ། ག་འདི་ལ་ཁ་ཤས་ལ་མ་བླུག་ད་འདི་ཚོ་བླུག་ཡ་རེད། འདི་ཚོ་ཚང་མ་བླུག་ཡ་རེད། འདི་བླུག་འདི་བླུག་འདི་བླུག་ཡ་རེད། ཁ་མེད། འདི་ཁ་མ་བླུག་ན་ཁ་མ་རེད། མོ་རང་ཧས་བེན་གྱིས་ཧ་གོ་གོ། ཡ་ཡ་ཨོ་ཁེ། ཨ་ནི་ཚང་མ་མཚམས་བཞག་བའི་ཚང་མ་ལ་མང་དྲགས་ས་དགོངས་དག་ཚང་མ་ཚེ་རིང་། བའི་རྩེད་མོ་རྩེ་བ་རང་ཚོ་ར། ཨ་ག་ག་ལ། Don't take serious. Bye bye.